སྲོང་ལྡེ་བཙན་ཕོ་བྲང་འོན་ཀྱང་དོ་ན་བཞུགས་ཡོད་གི། ད་ག་སྟོད་སྨད་ཀྱི་སྐུ་མ་བསྡུར་ཟིག། གར་ལོག་གི་ཕོ་ཉའི་ཕྱག་འཚལ་ཟིག། སྔར་ལྟ་ཕ་རོ་ཆེ་ཕུར་ཟིག་ནི་བྲིས་ནོ་ད། འདི་ནས་སྤྲེལ་ཡི་ལོ་ལ་བཙན་པོ་དེ་དེ་བཞུགས་ནོ་ད། ད་དེ་བྱུང་བ་འབྲི་ཚུལ་ད་ཁ་ཚོང་ཚིག་སྦྱོར་གི་སྟེང་ནས་འགྲོ་ཤིན་ཏུ་འདྲ་གི་ཟིག་ནི་རེད། ད་དེ་གི་གནའ་བོ་བཙན་པོའི་དུས་བོད་རང་གི་བྲིས་པ་འཁྲུལ་མེད་ཡིན་པ་སྒྲུབ་གི་ཡོད་ནི་རེད་ར། རྒྱ་གི་འབྲི་སྟངས་འདྲ་གི་ཟེར་མཁན་རྣམས་ཀྱིས་ཚིག་ཟུར་ན་དཔང་རྟགས་ཡོད་མ་རེད་མ་གཏོགས། ད་འདི་སོ་ཡང་ཅིག་བོད་ཡིག་ཤེས་མཁན་གི་རྒྱ་གི་བྲིས་ནི་འདྲ་འདྲ། འདི་མོ་གི་ཡང་ལྟ་ཚུལ་ཡང་ཟུར་ནས་འདོན་མི་སྲིད་པ་མ་རེད་ར། ཡིན་ནའང་འདི་བོད་ཡིག་ཤེས་མཁན་གི་རྒྱ་གི་བྲིས་པ་མ་ཡིན་པ། བོད་རང་ལ་འདིའི་འབྲི་སྲོལ་ཡོད་པ་ད་སྒྲ་སྦྱོར་བམ་གཉིས་གི་དཔང་རྟགས་ཡིན་ནི་རེད། དགེ་འདུན་ཆོས་འཕེལ་གི། སྒྲ་སྦྱོར་བམ་གཉིས་གི་མགོ་ན་འདིའི་འབྲི་སྲོལ་དུ་སྤྱིར་ན་ང་ཆ་ཡོད་ཟེར་ནི་རེད་ར། དེའི་རྗེས་སུ་ལྷ་དང་ལུང་བསྟན་ན་མང་ང་སྦྱར་རྒྱུ་འདི་དག་ག་ནས་ཡང་ཆོས་གི་གྲུབ་མཐའ་གི་གཏོང་བ་ཤུགས་ཆེ་ནས་ལོ་རྒྱུས་སྨྲ་བ་གི་འབྲི་སྲོལ་ཡིན་མ་གཏོགས། ཆེས་གནའ་བོའི་དུས་འདིའི་འབྲི་སྲོལ་དུ་བོད་ད་ཡོད་ད་ཡོད་རེད་ཡ། སྒྲ་སྦྱོར་བམ་གཉིས་གི་ཐོག་འདི་རིགས་བྲིས་ཡོད་གི་ཟེར་ནི་རེད། ད་གར་ལོག་གི་ཕོ་ཉའི་ཕྱག་འཚལ་ཟེར་ན་ད་འདིའི་ནང་གི་ཆི་ཟེར་ནི་རོ། ཡ་ད་འདི་ཅི་ཡ། ད་གར་ལོག་ཟེར་ཡག་ཟིག་གི་ཅིག་གི་དེ་ས་ཆ་དེ་ག་རེ་འདི་རེད་ཅིག་དོགས་པ་ཅན་འདྲ་རྩོད་པ་ཅན། ས་བོ་ཟིག་ཤེས་གི་མེད་ནི་དེ་མོ་ཟིག་ཡིན་ས་རེད་ད། ཡིན་ན་ད་མཚམས་མཚམས་མ་གི་ཅིག་གི་གར་ལོག་ཟེར་དུས་ན། ཁ་ཆེ་ཆོས་ལུགས་ལ་དད་པ་བྱེད་མཁན་མང་ཆེ་བ་ཟིག་གི་མྱིང་ང་གར་ལོག་ཟེར་རྒྱུ་ནི་འདྲ་བོད་གི་འདི་མོ་འདོགས་གི་ཡོད་གི་རེད་ཡ། ཁར་ཉིན་གི་ཆི་ཟེར་རྒྱུ་རྒྱ་ཆ་གི་ནུབ་ཕྱོགས་གི་མི་རིགས་གྲངས་ཉུང་མི་རིགས་ཟེར་ན་ཆོག་གི་རུ། སྐབས་དེ་དུས་གི་རྒྱལ་ཕྲན་མང་ཆེ་བ་ཟིག་གི་མྱིང་ང་ཤི་ཆང་ཟེར་ནས་བཏགས་བཞག་གོ་ཀ། དེ་བཞིན་དུ་གི་ཆེས་མང་ཆེ་བ་ཟིག་ཧ་ར་འདི་རིགས་གར་ལོག་ཟེར་འདོགས་གི་ཡོད་ད་བསམ་གྱི་ཟེར། གང་རེད་ཟེར་ན་གར་ལོག་ཟེར་གི་འདུག་རྒྱུ་སྒྲའི་བྱུང་ཁུངས། དུང་དཀར་རིན་པོ་ཆེ་ཆི་ཟིག་དཔྱད་ཞིབ་ཡོད་ནི་རེད་ཟེར་དུས། ཐུར་ཁྱི། དེང་སང་གི་ཐུར་ཁྱི། ཐུར་ཁྱི་འདི་ཟེར་ན་དང་མ་མོ་སི་ལན་གི་ཆོས་སྲིད་ཟུང་འབྲེལ་གི་ལུང་བ་འཛུགས་མྱོང་ནི་ཀ་ལབ་རྒྱལ་པོ་ཟེར་གྱི་ཡོད་ནི་རེད། ཀ་ལབ་ཟེར་ནོ་དེ་ཨ་རབ་གི་སྐད་གི་ནང་ནས་སྐུ་ཚབ་གི་དོན་རེད་ཟེར། སྐུ་ཚབ་གི་རྒྱུན་འཛིན་པ་གི་དོན་རེད་ཟེར། ཀ་ལབ་རྒྱལ་པོ་ཟེར་རྒྱུ་དེའི་དབང་བསྒྱུར་ནི་ད། ཁ་ཆེ་གི་གུ་རུ་ཆོས་གཞུང་གཞི་བཙུགས་ནི་ད་དེའི་གཞིའི་ཐོག་ནས་དེ་ཁྲིམས་གཏན་ལ་ཕབ་ནས་ཆོས་སྲིད་ཟུང་འབྲེལ་གི་རྒྱལ་ཁབ་སྐྱོང་མྱོང་ནོ་དེའི་དམག་ཤུགས་ད་རྒྱ་གར་ད་གར་ས་ག་ར་ཐོན་དུས་གར་ལོག་གར་ལོག་ཟེར་མྱིང་དེ་རིགས་བཏགས་ནི་གི། ཀ་ལབ་ཟེར་གི་འདུག་རྒྱུ་སྒྲ་དེ་ཁ་ནང་ནས་རིམ་པས་འགྱུར་ནི་གར་ལོག་ཟེར་ནི་ཡིན་ཁ་རེད། དེ་མིན་ན་གར་ལོག་ཟེར་གི་འདུག་རྒྱུ་ཚིག་དེ་བོད་རང་གི་སྐད་གི་ཐོག་ནས་བྱུང་སྟངས་དེ་ཕལ་ཆེར་ངོས་འཛིན་རྒྱུ་དཀའ་མོ་རེད་ད། དེའི་མི་ཚད་ལྷ་བླ་མ་ཡེ་ཤེས་འོད་གར་ལོག་གི་རྒྱལ་པོའི་བཙོན་ཁང་ནང་ནས་ཤི་ཟེར་ནོ་གར་ལོག་དེ་ཡང་ད་མངའ་རིས་གི་ཐག་ཉེ་ཟིག་ནས་ལུང་བ་ཟིག་ངོས་འཛིན་དགོས་དུས་རྦད་དེ་ད་ཐུར་ཁྱི་གི་ས་ཆ་དེ་གི་གཅིག་གི་གར་ལོག་ཟེར་ནོ་ངོས་འཛིན་གི་མེད་ཁ་རེད་ད། གར་ལོག་ཟེར་རྒྱུ་ཐ་སྙད་གི་བྱུང་སྟངས་དེ་ཀ་ལབ་རྒྱལ་པོ་ཟེར་རྒྱུའི་སྒྲ་དེ་ཟེར་འགྱུར་ཡོང་ནི་རེད། དེའི་དུས་ད་གང་ལྟར་དེའི་མི་ཚད་གནའ་གི་ལོ་རྒྱུས་ཀྱི་ནང་མཁས་པ་མི་གསུམ་མངའ་རིས་ཡར་བྲོས་ནི་ད་དེ་ནས་གར་ལོག་བརྒྱུད་ནས་མདོ་སྨད་བརྒྱུད་ནས་ཕེབས་ཟེར་དུས་ད་མངའ་རིས་ཡར་བྲོས་ནི་ཤིན་ཅང་བརྒྱུད་ནས་མར་ཕེབས་ནི་ཡིན་ས་རེད། དེའི་སོང་ཙིག་གི་མཁས་པ་མི་གསུམ་གི་དུས་སུ་ཤིན་ཅང་མོ་སི་ལན་གི་ཆོས་ལུགས་དར་འདུག་གི་རེད་ཨ། དེ་ཡིན་ན་གར་ལོག་ཟེར་རྒྱུ་དེ་གང་ལྟར་ཨ་རབ་གི་མོ་སི་ལན་གི་ཆོས་ཁས་ལེན་མཁན་གི་ལུང་བ་དེ་དག་ག་སྐབས་དེ་དུས་གར་ལོག་ཟེར་གི་ཡོད་ས་རེད། གར་ལོག་གི་ཕོ་ཉའི་ཕྱག་འཚལ་ཟེར། དེ་ནས་སྔར་ལྟ་ཕ་རོ་ཆེ་ཕར་ཟེར། ད་སྔ་མོ་ད་ལྟ་ད་དེ་འབུ་ཚུགས་གི་ཕལ་ཆེར་ད་ཡ་རབས་བྱེ་ཐང་གི་ཨ་རབ་གི་ས་ཆ་ད་ད་དེ་མོ་ཟིག་ཡིན་པ་ཕལ་ཆེར་གཏན་འཁེལ་རེད་སོང་གི། ད་འདིའི་ཞང་བཙན་གཙོ་རེད། འདི་ཕལ་ཆེར་འགབ་གི་འོག་ནས་ལོ་རྒྱུས་ཡོང་རྒྱུ་རེད། འགབ་གི་གནམ་རི་སྲོང་བཙན་གི་སྐབས་འདི་འོག་མ་བོ་ལོ་རྒྱུས་ད་གི་ཁྱེད་མ་རེད་ཅི་གི་འཇོག་ད། ཚིག་སྦྱོར་གྱི་འཇུག་པའང་ཤིན་ཏུ་འདྲ་བ་བཞིན་ནོ། འགའ་ཞིག་གིས་འདི་དག་ནི་ཡོངས་སུ་མ་རྫོགས་པའི་རྒྱལ་རབས་ཀྱི་དུམ་བུ་རེ་ཡིན་པས་ཁུངས་སུ་མི་འོས་སྙམ་ན་ཡང་མི་རིགས་ཏེ། ད་ཡང་ལ་ལ་ཟིག་གིས་དེ་མོ་ཟེར་གི་རེད་ཡ། འདི་གི་ཆ་ག་མགོ་འོམ་མེད་གི། སྔ་མ་ཕུད་མེད་གི་རེད་ཡ། འདི་ཡིག་རྙིང་འདི་ཆ། རྒྱལ་རབས་ཟེར་བཞག་ན་མགོ་ནས་མར་བཅའ་དག་གིས་བྲིས་ནས་ཆ་ཚང་ཟིག་གི་མྱིང་རྒྱལ་རབས་ཟེར་ནི་རེད། བསྟན་བཅོས་ཟེར་ནི་རེད་མ་གཏོགས། འདི་མོ་རང་དུམ་བུ་དུམ་བུ་ཟིག་འཐོར་ཁྱེར་འོང་ནོ་འདི་ཁུངས་སུ་འོས་པ་མ་རེད། འདི་ཁུངས་ལྡན་མ་རེད་ཟེར་ནས་འདི་མོ་བཤད་མཁན་ཡང་ཡོད་གི། ད་དགེ་འདུན་ཆོས་འཕེལ་གི་དོགས་པ་ཁུངས་ལུང་འདྲ་འདྲ་ཡིན་གྱི་རེད། ད་དོགས་པ་ཁུངས་ལུང་ཡིན་ན་སྐབས་དེ་དུས་ཁོང་རང་དངོས་སུ་ཡང་ཏུན་ཧོང་གི་ཡིག་ཆ་དང་འབྲེལ་ནས་མཁས་པ་མང་དཔྱད་པ་རྒྱག་ཡོད་ཀྱི་རེད། དེ་མོ་གི་འདོད་པ་འཛིན་མཁན་ཡང་ཡོད་ས་རེད་ད། ལར་སྔོན་གྱི་ལོ་རྒྱུས་རྙིང་མ་ཡོད་རིགས་ཐམས་ཅད་ཀྱང་འདི་འདྲའི་དུམ་བུ་རེ་ཡིན་པ་དབའ་བཞེད་དང་ཐང་ཡིག་ལྟ་བུ་ཡིན་ལ། ད་ན་དབའ་བཞེད་ཡང་དབའ་བཞེད་དང་རྒྱ་ནག་གི་ཐང་ཡིག་ལྟ་བུ་ཡང་གཙིགས་སུ་འཛིན་རྒྱུ་མིན་ནི་རེད། དེ་དབའ་བཞེད་ལྟ་བུ་ཟེར་མཁན་ན་ལོ་རྒྱུས་བོད་ཀྱི་དང་པོ་ནས་བཟུང་ནས་དེ་རིགས་ཆ་ཚང་ཟིག་མེད་གི། གཙོ་བོ་ཁྲི་སྲོང་ལྡེ་བཙན་གྱི་སྐབས་དང་དེ་འབྲེལ་ནས་གི་དུམ་བུ་ཟིག་མེད་གི། ཐང་ཡིག་ལྟ་བུ་ཟེར་ན་ཡང་ལོ་རྒྱུས་དུམ་བུ་ཟིག་མེད་གི། ད་ཐམས་ཅད་པོ་དེ་ལོ་རྒྱུས་རྙིང་མ་ཡོད་ཚད་པོ་དེ་དུམ་བུ་དུམ་བུའི་གོད་ཆག་ནི་མ། ལོ་རྒྱུས་ཟེར་བཞག་དུས་མགོ་ནས་མར་རྒྱལ་རབས་ཐམས་ཅད་པོ་གཅིག་ཀྱང་མ་ཆད་ད་སྔ་མ་ཧ་ཅང་ནས་དེ་མོ་ཟིག་ཡིན་དགོས་ཡིན་ངེས་མེད་གི། དེས་མི་ཚད་བོད་ཀྱི་ལོ་རྒྱུས་སྨྲ་བ་གྲགས་ཅན་ལོ་རྒྱུས་སྨྲ་བ་ཀུན་གྱི་གཙུག་རྒྱན་འགོས་ལོ་གཞོན་ནུ་དཔལ་རིས་ཀྱང་། སྟོན་པའི་གཏད་རབས་ཀྱི་ལོ་རྒྱུས། འགོས་ལོའི་ནང་ད་གཏད་རབས་ཀྱི་བྱུང་འཆར་ཟིག་གི་ནང་ཁོང་མཛད་ན་འགོས་ལོའི་ལོ་རྒྱུས་ཀྱི་ནང་བཤད་པ་མང་བ་བརྒྱབ་ཡོད་གི་རེད། དེ་གི་གཏད་རབས་དེ་ཡང་ཕྱོགས་འཆར་ཟིག་རེད། གཅིག་གི་གཅིག་ག་ཡོངས་སུ་གྲགས་པའི་བསྟན་བཅོས་ཆེན་པོ་དེ་མོ་ཟིག་མ་རེད། ད་སྟོན་པའི་གཏད་རབས་ཀྱི་སྐོར་གྱི་ཕྱོགས་འཆར་ཟིག་ག་དཔེ་བཟུང་ནི་རྙེད་པ་ལ་རྩིས་སུ་མཛད་དེ། དེབ་ཏུ་བཅུག་པ་དེ་འདྲ་ལགས་ཤིང་། ད་ཆི་ཟེར་ནི་རེད་གོ། ཁུངས་སུ་མཛད་ན་ཡིན་ད་མིན་གི་དེ་མོ་ཆ་ཚང་བ་ཟིག་ཡིན་མི་དགོས་གི་ཟེར། དེ་མོ་དུམ་བུ་དུམ་བུ་ཡེ་རྒྱུ་བོ་དེ་ལོ་རྒྱུས་རྙིང་བ་ཚད་ལྡན་འགའ་ཞིག་དང་ཐ་ན་འགོས་ལོ་གཙིགས་སུ་འཛིན་སའི་ཡང་ གཏད་རབས་ལ་སོགས་པ་དེ་མོ་ཕྱོགས་ཆར་དུམ་བུ་ཟིག་རེད་ཟེར་ནི་ར། ད་ནི་གནད་འགག་ཆེན་པོ་མ་རེད། ད་དག་གསུང་གོ། དེར་མ་ཟད་ད་ལྟ་རང་རེའི་བཀའ་འགྱུར་ན་བཞུགས་པའི་མྱ་ངན་འདས་ཆེན་དང་ཕལ་པོ་ཆེ་ལ་སོགས་པའི་མདོ་དང་། ཀྱེ་རྡོར་དང་གསང་འདུས་ལ་སོགས་པའི་རྒྱུད་སྡེ་འདི་དག་ཀྱང་མདོ་རྒྱུད་དེ་དང་དེའི་དུམ་བུ་ཙམ་རེ་ཡིན་པ་མཁས་པ་ཐམས་ཅད་ཀྱིས་བཞེད་པ་ཡིན་ནོ་ཟེར། ད་དགེ་རྒན་ཆེན་པོས་སྐད་ཆ་རྟགས་གསལ་བཏང་དགོས་ནི་རེད་ར། ཁྱེད་ཀྱིས་གི་ནི་ཐེག་པ་ཆེན་པོའི་མདོ་སྡེ་འདི་ཐེག་པ་ཆེན་པོའི་མདོ་སྡེ་མཐའ་ཡས་པ་ཟིག་ལྷ་དང་ཀླུ་དང་དྲི་ཟའི་ཡུལ་ར་བ་ནི་ནང་གི་ཆ་ཤས་ཆུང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 ་ཟིག་མི་གི་ཡི་གེ་ཐོག་ཡོད་ཟེར་གོ་ནི་ར། ནང་ནས་དུམ་བུ་ཟིག་ཡིན་ན་གཙིགས་སུ་མི་འཛིན་གྱི་ཡིན་ན། འོ་ན་རང་རེའི་བཀའ་འགྱུར་ན་བཞུགས་པའི་མྱ་ངན་འདས་ཆེན་དང་མདོ་སྡེ་ཕལ་པོ་ཆེ་ལ་སོགས་པའི་མདོ་དང་ཀྱེ་རྡོར་དང་གསང་འདུས་ལ་སོགས་པའི་རྒྱུད་སྡེ་འདི་དག་ཀྱང་མདོ་རྒྱུད་དེ་དང་དེའི་དུམ་བུ་ཙམ་རེ་ཡིན་པས། ད་ཁུངས་སུ་འཛིན་མི་རིགས་པར་ཐལ་ཟེར་ར། ད་གང་ལྟར་མཁས་པ་ཐམས་ཅད་ཀྱིས་བཞེད་པ་བཞིན་ནོ་ཟེར། ད་དེ་གནད་འགག་ཆེན་པོ་མ་རེད། ད་གང་ལྟར་དེ་མོའི་ལོ་རྒྱུས་དུམ་བུ་ཟིག་ཡིན་ན་ཡང་གཙིགས་སུ་འཛིན་མི་རིགས་པའི་རྒྱུ་མཚན་ཡོད་ནི་མ་རེད། ད་གསུངས་པ་རེད། དེ་ནས་གཅོད་ཀྱི་རྟགས་བཏབ་པ་རྣམས་ནི་ཟེར། ད་གཅོད་ཀྱི་རྟགས་ནང་གཅོད་ཟེར་རྒྱུ་ཟིག་ག་ཁ་འག་ང་གཅོད་ཟེར་ནི་འདི་མོ་གི་རྟགས་ཆ་ཙིག་གོང་གི་འདྲེན་རྒྱུ་ཡིན་ཟེར། གཅོད་ཀྱི་རྟགས་བཏབ་པ་རྣམས་ནི་རྒྱལ་རབས་ཀྱི་དུམ་བུ་དེ་རྣམས་གོང་བསྒྲིགས་ཏེ་རང་ཉིད་ཀྱིས་བཤད་པའི་ལུགས་སུ་བྱས་ཤིང་ཟེར། ད་ཁོང་རང་གིས་དེ་ནས་བཤད་པ་བརྒྱབ་ནོ་དེ་ཡིན་ཟེར། ཐ་ན་ཟེར་བོན་གྱི་སྔགས་འགྲོ་ཚུན་ཆད་ནས་ཀྱང་བླངས་ཏེ་ཐོ་བ་ཆུང་བའི་འོལ་ཚོད་དང་། ཕྱོགས་ལྷུང་གི་གཅམ་བུ་ལ་སོགས་པའི་དྲི་མས་མ་གོས་པར་བྲིས་པའི་ཁུར་དུ་ལགས་པས། ཟུར་ནས་དཔྱོད་ལྡན་འདྲ་ཡོད་ན་རྗེ་ཡི་མཆོད་ཡོན་དུའང་ཆེའོ་སྙམ་སྟེ། ད་དེ་ཁོང་གིས་བཤད་པ་བརྒྱབ་ནས། བཤད་པ་བརྒྱབ་ནས་སྐབས་ཆི་ཟིག་རེད་ཟེར་ན། ཁོང་གི་ཐོ་བ་ཆུང་བའི་འོལ་ཚོད་འདི་ནང་མེད་ཟེར། ད་མང་ང་ཟིག་ག་ལྟ་མི་ཐུབ་པ་མང་ཆེ་བ་ཟིག་སོ་སོའི་འོལ་ཚོད་ཀྱི་བཤད་པ་བརྒྱབ་ན་དེ་ནང་མི་འདྲེས་ཟེར། ད་འོལ་ཚོད་ཀྱི་བཤད་པ་འདྲེས་མི་ཉན་ས་ཚར་གཅིག་པོ་ཆི་ཟིག་རེད་ཟེར་ན་ལོ་རྒྱུས་ཟེར་རྒྱུ་དེ་ཡིན་ནི་རེད་ར། མཚན་ཉིད་རིག་པ་ལྟ་བུ་ཟིག་ན་མྱིའི་ཤེས་རབ་ཀྱི་དཔྱད་སྟོབས་ནང་མང་འདྲེས་ནི་རེད། སྒྱུ་རྩལ་བརྩམས་ཆོས་འདྲ་ཟིག་ན་མྱིའི་འཆར་སྣང་ནང་མང་འདྲེས་ན་ཆོག་ནི་རེད། ལོ་རྒྱུས་ཟེར་རྒྱུ་དེ་ཏན་ཏན་ཏིག་ཏིག་དཔང་རྟགས་ཀྱི་སྒོ་ནས་འཇོག་ནི་ཐག་བཅད་རྒྱུ་ཟིག་མ་གཏོགས་འཆར་སྣང་དང་གོ་བ་གི་འཇོག་ནི་མ་རེད་ར། དེའི་སོང་ཙིག་གི་མང་ཟིག་ག་ལྟ་མི་ཐུབ་པ་ཐོ་བ་ཆུང་ནས་འོལ་ཚོད་ཁོང་བ་མི་འདྲེས། ཁོང་གི་ལོ་རྒྱུས་དཔྱད་གཞིའི་ཡིག་ཆ་ཕར་ཞོག་ད་བོན་གྱི་སྔགས་འགྲོ་ཚུན་ཆད་ནས་ནི་དངོས་གནས་དྲང་གནས་ཀྱི་ལེན་དུ་རུང་བ་ཡོད་ཚད་པོ་ཁོང་གིས་བླངས་ནི་ཡིན་ཟེར། དེ་ནས་ཕྱོགས་ལྷུང་གི་གཅམ་བུ་མི་འདྲེས་ཟེར། གཅིག་ན་ཐོ་བ་གི་མི་འདང་འོལ་ཚོད་ཡེད་རྒྱུའི་སྐྱོན་དེ་འདིའི་ནང་ན་སྤངས་ཡོད་ཟེར། གཉིས་ན་ཕྱོགས་ལྷུང་གི་གཅམ་བུ་མི་འདྲེས་ཟེར། ད་ཕྱོགས་ལྷུང་གི་གཅམ་བུ་ཟེར་གི་འདུག་རྒྱུ་དེ་ཆི་ཟིག་རེད་ཟེར་ན། བོད་ཀྱི་ད་བཙན་པོའི་དུས་ཀྱི་རྒྱལ་རབས་ལོ་རྒྱུས་ཐམས་ཅད་ཕུད་ནས་སིལ་བུའི་དུས་རབས་ནས་བཟུང་སྟེ་རྒྱལ་རབས་ལོ་རྒྱུས་མང་ཆེ་བ་རྩོམ་པ་པོ་དེ་དགེ་འདུན་པ་དང་ཆོས་ལུགས་པ་ཤ་སྟག་རེད་ར། དེ་གི་ཆོས་ལུགས་པ་ཤ་སྟག་ཡིན་དུས་ཆོས་ལུགས་པ་དེ་དག་སོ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 ་གྲུབ་མཐའ་མི་འདྲ་བ་རེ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 ་ཡོད་ནི། དེ་གི་སོ་སོ་སོ་རྩ་བའི་ཆ་ནས་སོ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 ་གཞི་རྩའི་ཆ་ནས་ཆོས་ལུགས་ཀྱི་ལྟ་བ་འཛིན་རྒྱུ་དང་། དེའི་ནང་ནས་གྲུབ་མཐའ་མི་འདྲ་བ་རེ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 ་ཡོད་དུས་མཚམས་མཚམས་མ་ཆོས་ལུགས་ཀྱི་ཆེ་བ་འདོན་རྒྱུའི་ཆེད་དུ། སོ་སོ་སོ་སོའི་གྲུབ་མཐའི་ཞེན་ཁོག་གི་ཆེད་དུ་ལོ་རྒྱུས་ཀྱི་ནང་ཕྱོགས་ལྷུང་ཡིན་ན་ད་ཙི་གེ་ཙི་གེ་ཟིག་རྫུན་པ་བཤད་དགོས་ནི། དེའི་ཆེད་དུ་ལོ་རྒྱུས་སྨྲ་བ་ཐམས་ཅད་ད་ཡོད་ནི་རེད། དེ་གི་ཁོང་གི་འདི་ནས་འདི་མོའི་གྲུབ་མཐའ་ཟིག་གི་འཛིན་རྒྱུའི་ཆེད་དུ་ལོ་རྒྱུས་བཤད་པ་རྒྱག་གི་མེད། ལོ་རྒྱུས་ཀྱི་དོན་དངོས་ཤེས་པའི་ཆེད་དུ་བཤད་པ་རྒྱག་གི་ཡོད་དུས་འདིའི་ཞེན་པ་འདི་ཁོང་གི་འདི་ནས་སྤངས་བཞག་ཡོད། དཔེར་ན། འུ་ཅག་ལོ་རྒྱུས་ཀྱི་སྟེང་ནས་བཤད་ཁ་ཡིན་ན། གཙང་པ་སྡེ་སྲིད་ལྟ་བུ་ཟིག་ན། ཉེ་བའི་དུས་ཀྱི་གཙང་པ་སྡེ་སྲིད་ལྟ་བུ་ཟིག་ན། བཀའ་བརྒྱུད་ཀྱི་ཕྱོགས་ཀྱི་མཁས་པ་རྣམས་དང་དགེ་ལུགས་ཀྱི་ཕྱོགས་ཀྱི་མཁས་པ་རྣམས་ཀྱི་ལྟ་ཚུལ་མི་འདྲ་བ་གཉིས་ཡོད་ནི་རེད་ར། གཅིག་གི་གཙང་པ་སྡེ་སྲིད་ཧ་ལས་པ་ད་ཅིག་ཆི་ཟེར་ནི་ངོ་། མགོན་པོའི་སྤྲུལ་པ་ཡིན། གཅིག་གི་བདུད་ཡིན། དེ་རིགས་བཤད་གི་ཡོད་ནི་རེད་ར། དེ་རིགས་སོང་ཙིག་གི་ད་བདུད་ཡིན་མིན་མགོན་པོའི་སྤྲུལ་པ་ཡིན་མིན་ང་ཚོས་ཤེས་མ་རེད་དེ། གང་ལྟར་གི་ཅིག་བལྟས་ན་གཙང་པ་སྡེ་སྲིད་ཁོ་མྱི་ཟིག་རེད་ར། ཁོ་ཆབ་སྲིད་པ་ཟིག་རེད། རྒྱལ་པོ་ཟིག་རེད། རྒྱལ་པོ་ཟིག་གི་ཁོའི་ཆབ་སྲིད་ཀྱི་ལྟ་བ་འཛིན་ཚུལ་དང་ཁོའི་མི་རང་དང་འདི་གི་ངོས་ནས་དབྱེ་ཞིབ་མ་ཡེ། གང་ལྟར་དེ་རིགས་ནི་བཤད་པ་རྒྱབ་དུས་འདིའི་སྐབས་སོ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 ་གི་གྲུབ་མཐའི་གི་ཞེན་ཕྱོགས་ཀྱི་ཕྱོགས་ལྷུང་ནང་འདྲེན་ཡོང་གི། དེ་གི་ལོ་རྒྱུས་ཟེར་ནི་སྐབས་འདི་གི་ཞེན་པ་དེ་ནང་འདྲེན་དུས་སྤྱིར་བཏང་རྩ་བ་ཉིད་ནས་མི་འདྲེན་གི་ཟེར་བ་རེད། རེད་དེ་ལོ་རྒྱུས་འདི་གཏན་ནས་མི་འདྲེན་ཡ་འབྲི་སྲོལ་མེད་ཟེར་ན་འདི་མོ་གི་ལོ་རྒྱུས་རིག་པ་ཡང་བཤད་སྲོལ་ཡོད་ནི་རེད་གོ། རྒྱལ་རབས་སོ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 འི་ལོ་རྒྱུས་རེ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 ་བསྒྲིགས་ཙིག་གི། དེའི་སྐབས་ད་ལོ་རྒྱུས་ཟེར་ནི་དེའི་ནང་ལོ་རྒྱུས་དེ་སྤྱིར་བཏང་གི་མྱི་གིས་འབྲི་གི་རེད། མྱི་གིས་འབྲི་དུས་མྱི་འདི་ཁོའི་བསམ་བཞིན་དུ་ཁོའི་ཞེན་ཕྱོགས་ཡིན་ནི་མིན་བསམ་རུང་། མྱི་རང་རང་རང་གི་ཐུན་མོང་མ་ཡིན་པའི་ཁུར་གི་ལྟ་ཚུལ་དང་ཁུར་གི་ལོ་རྒྱུས་ཀྱི་ལྟ་ཚུལ་དང་ཁུར་གི་མི་སྣའི་དགའ་ཕྱོགས་དང་། དེའི་གི་དགའ་ཕྱོགས་དེ་ནང་རང་བཞིན་གྱི་ཁོ་ཤུགས་ཀྱིས་འདྲེས་འོང་ཟེར་ན། ཧ་ར་ལོ་རྒྱུས་རིག་པ་གི་ཐོག་ནས་གཏིང་ཟབ་མོ་ཡི་བཤད་པ་རྒྱབ་ཚུལ་གི་དེ་རིགས་བཤད་རྒྱུ་ཡོད་ནི་རེད། ད་གང་ལྟར་རགས་ས་ནས་དགེ་འདུན་ཆོས་འཕེལ་ཁོང་གི་འདི་མོ་གི་གྲུབ་མཐའ་ཟིག་དང་ལྟ་བ་ཟིག་འཛིན་རྒྱུའི་ཆེད་དུ་ལོ་རྒྱུས་བྲིས་ནི་མི་འདུག་ཕྱོགས་ལྷུང་དེ་ནང་མི་འདྲེས་གསུང་གོ་གི་ད། དེ་མ་བྲིས་ཡ་ད་ཁོང་གི་དྲི་མས་མ་གོས་པར་བྲིས་པའི་ཁུར་དུ་ལགས་པས་ཟེར་ན་ད་ཧ་ཅང་གང་བྱུང་གི་སྐད་ཆ་ཟིག་རེད། དེ་མིན་ཟིག་མ་འདྲེས་ནས་ཚིག་ག་ཡིན་གསུང་གི་ཡོད་རེད་ར། ཐོ་བ་ཆུང་བའི་འོལ་ཚོད་དང་ཕྱོགས་ལྷུང་གི་གཅམ་བུ་ལ་སོགས་པའི་དྲི་མས་མ་གོས་པར་བྲིས་པའི་ཚིག་ག་བོ་དེ་མིན་ཟིག་ཡིན། ད་དོན་ལ་དེ་མིན་ཟིག་སོང་མ་སོང་དེ་རྒྱལ་རབས་དཔྱོད་ལྡན་མ་རྣམས་ཀྱིས་གཞི་ནས་ལྟ་རྒྱུ་རེད་ར། དེ་གི་གཟུར་གནས་དཔྱོད་ལྡན་འདྲ་ཡོད་ན་རྗེ་ཡི་མཆོད་ཡོན་དུའང་ཆེའོ་སྙམ་སྟེ། ད་གཟུ་བོར་གནས་པའི་དཔྱོད་ལྡན་འདྲ་ཡོད་ན་ཁོང་གི་འདི་ལྟ་བུའི་ལོ་རྒྱུས་འདི་ཁོང་ཚོ་དགའ་བའི་རྐྱེན་དུ་འགྱུར་རྒྱུ་རེད། རྒྱུ་མཚན་ཆི་ཟིག་གི་ཡིན་ཟེར་ན། གང་གི་ཕྱིར་ཞེ་ན། ཟོལ་གྱིས་བཅོས་པའི་སྨིན་མ་མིག་གཡོ་ཞིང་། ཕྱོགས་སུ་ལྷུང་བའི་ཟུར་མིག་མི་ལྟ་བ། རང་བཞིན་གཤིས་ཀྱིས་འཛུམ་པའི་མེ་ཏོག་འདི། དཔྱོད་ལྡན་སྐྱེ་བོའི་ཡིད་དབང་ཅིས་མི་འཕྲོག་ཟེར། ད་ཚིགས་བཅད་དེའི་ནང་དོན་གོང་གི་དེ་དང་ཕལ་ཆེར་གཅིག་རེད་ར། ད་ཁོང་གི་འདི་ཆི་ཟེར་དགོས་ཡིན་གོ། མེ་ཏོག་ཟིག་འདྲ་ཟིག་ཡིན་ན་རང་བཞིན་གཤིས་ཀྱིས་འཛུམ་པ་བ་ནི་ཟིག་ཡིན་ཟེར། ད་མྱི་ཟིག་འདྲ་ཟིག་ཡིན་ན་འདི་གི་རྒྱལ་རབས་དེབ་ཐེར་དཀར་པོའི་ནང་གི་བདེན་པའི་གི་སྣང་ཤར་འདི་རང་བཞིན་གཤིས་ཀྱིས་གང་འཛུམ་འདུག་མ་གཏོགས་ཟོལ་གྱིས་བཅོས་པའི་སྨིན་མ་གཡོ་སྒྱུ་དང་ཕྱོགས་སུ་ལྷུང་བའི་ཟུར་མིག་གི་ལྟ་བ་དེ་འདྲའི་མིན་གསུང་གི་ནི་རེད། ད་གང་ལྟར་དོན་དག་གཅིག་ཟིག་རེད། སྙམ་དུ་བསམ་སོང་ཟེར། འདིའི་བར་སྐབས་ཚིགས་བཅད་དེ་ཡན་ནས་ད་གི་གཅིག་གི་རྡོག་རྡོག་གི་ཆི་ཟིག་བཤད་ཐལ་ཟེར་ཚིག་གི། འདིའི་ནང་དེབ་ཐེར་དཀར་པོའི་ནང་ད་སྔ་ལོ་རྒྱུས་གི་གཞན་གི་ནང་དྲངས་མ་མྱོང་ནས་དཔྱད་གཞིའི་ཡིག་ཆ་ཏུན་ཧོང་གི་ཡིག་ཆ་དྲངས་ཐལ། དེ་དེ་འཕྲོ་གི་གཅིག་བལྟས་དུས་ག་ཁ་འག་གསུམ་པོའི་ནང་དུ་ཏུན་ཧོང་གི་ཡིག་ཆ་རེད། དེ་གི་ང་དེ་རྒྱ་ནག་གི་ཐང་གི་ཐང་ཡིག་གི་ཡིག་ཆ་རེད། དེ་ཡང་སྔོན་ན་མདོར་བསྡུས་སུ་བསྒྱུར་ནས་ཐོག་དགེ་འདུན་ཆོས་འཕེལ་རང་གི་སྟེང་སྐད་གཉིས་སྨྲ་བ་གཞན་དང་གོ་བསྡུར་དུ་ནི་ད་ཁུངས་དག་པོ་ཟིག་ནང་དྲངས་འོ་ཟེར་གོ། དེ་ནས་སྐྱོ་ཟེར་གྱི་རྟགས་ཟིག་ཐོན་དུས་ད་དགེ་འདུན་ཆོས་འཕེལ་ཁོང་རང་གི་བཤད་པ་བརྒྱབ་ནི་ཡིན་ཟེར། དེ་འདི་ནང་ནས་རྡོག་རྡོག་གི་དེ་བཤད་གོ་གི། ད་གི་ཅིག་འོག་ནས་ལྟ་རྒྱུ། སྙམ་དུ་བསམ་སོ། བོད་ཀྱི་གནའ་སྲོལ་དང་རུས་ཁུངས་སོགས་ཀྱི་སྐོར་ཟེར་ཡ། ད་འདི་བོད་ཀྱི་གནའ་སྲོལ་དང་རུས་ཁུངས་སོགས་ཀྱི་སྐོར་གི་ཅིག་ཁར་ཉིན་བཤད་ཚར་སོང་ནི་རེད་ར། རྒྱལ་རབས་འདིའི་ནང་ནས་མ་ཐོན་གོང་དང་པོ་གནའ་སྲོལ་དང་ད་རུས་ཁུངས་ཀྱི་སྐོར་གི་ཅིག་གི་ཕལ་ཆེར་རྒྱས་པ་ཟིག་བཤད་ཀྱང་ནི་རེད། ད་གི་འདི་ནས་མང་ཟིག་བཤད་མ་བཤད་མེད་གི་བསམ་གི། གནའ་སྲོལ་དང་རུས་ཁུངས་སོགས་ཀྱི་སྐོར་ད་དགེ་འདུན་ཆོས་འཕེལ་གྱིས་འདི་རྒྱལ་རབས་དེབ་ཐེར་དཀར་པོ་ནས་ཡང་རྒྱས་པ་ཟིག་བཤད་ཡོད་ནི་མ་རེད། ཐང་གི་ཡིག་ཆ་ཟིག་དཔྱད་གཞི་དྲངས་ནི་དེ་ནས་སྤྱིར་བཞག་ནི་མ་བཤད་པ་བརྒྱབ་ཡོད་ནི་མ་རེད། དེའི་རྒྱུ་མཚན་གྱིས་ཁར་ཉིན་གོང་ནས་གི་ཅིག་བོད་ཀྱི་རུས་ཁུངས་དང་གནའ་སྲོལ་གྱི་ཐོག་གི་ཅིག་མང་བཤད་ཀྱང་། ཤོག་དྲིལ་ལྔ་ཟེར། ད་ཤོག་དྲིལ་ལྔ་ཟེར་དུས་ཐང་ཡིག་ར། ཐང་ཡིག་གི་ནང་ཆི་གསུངས་ཡོད་གི་ཟེར་ན། བོད་ཀྱི་ཡུལ་དེ་རྗེ་རྒྱལ་ས་ཅང་ཨན་ནས་ལེ་བར་8000ཀྱི་ས་ན་ཡོད་ཟེར། ཡུལ་དེ་ལ་སྔོན་ཧན་གྱི་གོང་མ་དག་གི་དུས་སུ་ནུབ་ཀྱི་འཇང་ཞེས་འབོད་ཟེར། ནུབ་ཀྱི་འཇང་ཟེར་ན་ཤི་ཆང་ཟེར་ནོ་དེ་ཡིན། ད་ཁར་ཉིན་གི་ཅིག་བཤད་རྒྱུ་དེ་རེད། བོད་མི་རྣམས་ཀྱིས་རུས་ཐོག་མའི་འབྱུང་ཁུངས་ལེགས་པར་མ་ཤེས་ཟེར། ད་འདི་ལོ་རྒྱུས་དེ་དེ་རིགས་དྲང་པོ་ཟིག་བྲིས་ཡོད་གི་ར། བོད་མི་རྣམས་ཀྱིས་ཐོག་མའི་རུས་འབྱུང་ཁུངས་དེ་ལེགས་པར་མི་ཤེས་གི་ཟེར། རྒྱ་ནག་གི་ཧན་རྒྱལ་རབས་ཀྱི་དུས་དེ་ནུབ་ཀྱི་འཇང་ཟེར་ནས་ཤི་ཆང་ཟེར་གི་ཟེར། ད་ནུབ་ཕྱོགས་ན་ཡོད་གི་འཇང་ཟེར་དུས་ལུག་འཚོ་བའི་མི་ཟེར་ནི་རེད་ཟེར། ཁར་ཉིན་ང་འོ་ཡ་ནུབ་ཀྱི་འཇང་ཟེར་ནི་རེད་ཟེར། འོན་ཀྱང་འགའ་ཞིག་ན་རེ་ཟེར། བོད་མི་རྣམས་ཀྱིས་རུས་ཁུངས་ལེགས་པར་མི་ཤེས་གི། ད་རྒྱ་ནག་ན་འདི་མོའི་བཤད་སྲོལ་ཟིག་དར་འདུག་གི་ཟེར། མྱི་ལ་ལ་ཟིག་གིས་བོད་རྣམས་རྒྱལ་པོ་འཕན་མྱིའི་རྒྱུད་པ་ཡིན་ཟེར། སངས་རྒྱས་འདས་རྗེས་ཀྱི་ལོ་959བ་ལ་རང་གི་ཁུ་བོ་སྒྲེས་བསད་པས་འཕན་མྱི་གཉེན་དང་བཅས་པ་ནུབ་ཕྱོགས་སུ་བྲོས། རྨ་ཆུ་བརྒལ་ནས་རི་བོ་ཙི་ཤི་རྒྱབ་ཏུ་སླེབས་ཏེ་འཇང་རྣམས་ཀྱི་ཁྲོད་དུ་ས་བཟུང་སྟེ་བསྡད། འཕན་མྱི་དེ་རང་བཞིན་བཟང་ཞིང་སྦྱིན་པ་ལ་དགའ་བར་གྲགས་ཆེ་བས་འཇང་ཐམས་ཅད་ཁོའི་དྲུང་དུ་འདུས་ཏེ་རྒྱལ་པོ་བཀུར། དེའི་རྒྱུད་རྣམས་ཤིན་ཏུ་འཕེལ་ཏེ་གྲགས་ཆེ་བར་གྱུར། མི་རྒྱུད་དེ་རྣམས་དཔའ་རྩལ་ཆེ་ཞིང་རྒྱུན་མི་ཆད་གཡུལ་གྱི་ལས་ཁོ་ན་ལ་བརྩོན་པས་རིམ་གྱིས་ཡུལ་མང་པོ་བཟུང་སྟེ་རང་གི་རྒྱལ་ཁམས་རྒྱ་བསྐྱེད། འོན་ཀྱང་ལོ་200འི་བར་དུ་རྒྱ་ནག་དང་འབྲེལ་བ་ཅི་ཡང་མེད། བོད་རྣམས་མི་སྟོབས་ཤུགས་ཅན་ལ་རྒྱལ་དུ་འབོད་ཅིང་སྐྱེས་པའི་མིང་ལ་ཕོ་ཟེར་བས་དེ་ལ་རྒྱལ་ཕོར་འབོད་ཟེར། ད་ལྟ་འཕན་མྱི་ཟེར་གི་འདུག་རྒྱུ་བོ་དེ་རྒྱ་ནག་གི་ས་ཆ་ནས་འཕན་ནི་འཁོར་དང་བཅས་བོད་ཀྱི་ས་ཆ་སོང་ནས་བོད་དུ་དེའི་རྒྱུད་པ་རེ་ཆད་ནས་ཡོང་ནི་རེད་ཟེར་རྒྱུ་གི་ལོ་རྒྱུས་ཀྱི་ཁུངས་འདི་ཐང་ཡིག་རེ་འཛུགས་གི་ཡོད་ནི་རེད་ད། བོད་འདི་རྒྱ་ནག་ནས་ཆད་ནས་འོང་ཟེར་རྒྱུ་དེ་ཁ་ནས་གི་ཅིག་བཤད་པ་མང་བརྒྱབ་བཞག་ནི་ར། སངས་རྒྱས་འདས་རྗེས་ཀྱི་ལོ་900ཟེར་དུས་ནི་འུ་ཅག་དུས་རབས་གསར་མ་དང་རྡོ་ཆས་རྙིང་མ། ལྷག་པར་དུ་རྡོ་ཆས་གསར་མའི་འདི་ཅ་ལག་འདི་ཆབ་མདོ་གི་ཁ་རུབ་གི་ས་ཆ་དང་ཉིང་ཁྲི་ལ་སོགས་པ་བོད་ནས་ལོ་རྒྱུས་ངི་ཁྱེད་རྣམ་པ་ཁ་ནས་ཞུས་ཚར་ནི་རེད། རྡོ་ཆས་གསར་མ་ཟེར་དུས་ལོ་ངོ་5000ཡར་ནང་རེད། དེའི་སྐབས་ནས་མཚོ་མཐོ་སྒང་འདི་ནས་བོད་ཀྱི་མྱི་ཡོད་ནི་དཔང་རྟགས་གསལ་བོ་རྙེད་དུས་ད་འདི་སྐོར་ར་བཤད་པ་མང་རྒྱབ་མི་རྒྱབ་མེད་གི་ཟེར། གང་ལྟར་རྒྱ་ནག་ག་དྲག་ཚོད་དེ་མི་ཟེར་རེད། ད་འདི་གི་ཚིག་གོ་རྩ་གི་འདི་ཁར་ཉིན་གི་ཅིག་བཤད་ཚར་ནི་རེད། ཡ། དེ་ལ་རྒྱལ་པོར་འབོད། བཙུན་མོ་ལ་མོ་སྨད་དུ་འབོད། ནང་བློན་སོགས་ལ་བློན་ཆེ་ཆུང་དུ་འབོད། བོད་རྣམས་ཁང་བ་དང་སྦྲ་ནག་ཏུ་སྡོད། བཙན་པོ་དང་མི་དྲག་རིགས་གུར་གྱི་ནང་དུ་བཞུགས། གུར་ཆེན་པོའི་ནང་དུ་མི་བརྒྱ་ཕྲག་འགའ་ཙམ་ཤོང་། བཙན་པོའི་དབུ་གུར་གྱི་མཐའ་དར་མདུང་མང་པོ་བཙུགས་ཤིང་དམག་མི་རྣམས་ཀྱིས་བྱ་ར་བྱེད། བོད་མི་རྣམས་ཚེ་རིང་ཞིང་འགའ་རེས་ལོ་100ལོན་པ་ཡང་ཡོད། བོད་མི་རྣམས་བོད་པའི་གོས་གྱོན་ཞིང་བུད་མེད་རྣམས་ཀྱིས་གདོང་ལ་ཚོན་དམར་བྱུགས། ཤིང་གི་སྣོན་ཐུར་ཀོ་ཡི་གཡོགས་པ་ཞིག་ཏུ་ཟས་ཟ། སྡེར་མོའི་དོན་དུ་ཕྱིང་བ་ས་ལ་བཏིང་ནས་བྱེད། དེ་དེང་སང་གི་ཆེ་བ་རེད་ར། ད་ལྟ་ཡང་གཞུང་གི་མཛད་ཆེན་ཁག་ལ་གདན་ཞྭ་ཞེས་གོས་གདན་གྱི་སྟེང་ལ་གསོལ་ཚིགས་འབུལ་སྲོལ་ཡོད་ཟེར། ད་ང་ཅི་སྐྱིད་པོ་འདྲ་སོང་ཚིག་གི་རང་གདན་འདྲེན་བཏང་ནས་ཐོག་ཤ་བཙོན་འཇོག་གོ་ནོ་ད་དེ་མོ་ཟིག་བྱེད་གོ་ནི་རེད་ར། དཀར་ཡོལ་གྱི་སྟོད་དུ་བག་ཕྱེ་ལས་སྐྱོ་ར་ཞིག་བྱས་ནས་བསྒམས་ཏེ་ནང་དུ་འོ་མ་སོགས་བཏུང་ཞིང་མཐར་དཀར་ཡོལ་དེའང་ཟ། ད་དཀར་ཡོལ་གྱི་དོན་དུ་བག་ཕྱེ་གི་འདི་མོ་སྐྱོ་ར་ཟེར་གྱི་ལས་ནི་ནང་འོ་མ་དེ་དེ་མོ་བླུགས་ནས་འོ་མ་འཐུང་ཚར་ནས་ད་ག་ཁུར་གི་ཟ་ནོ་སོང་ཟིག་ད་དེང་སང་ང་ཅི་ཕིན་ཆི་ལས་འདི་མོ་ཟ་རྒྱུ་བ་ག་ཟོས་ཞི་ལག་ཐོག་ཅེས་ཟོས་ནོ་སོང་ཟིག་གཅིག་རེད། ནང་དུ་འོ་མ་སོགས་འཐུང་ཞིང་མཐར་དཀར་ཡོལ་དེའང་ཟ། དེ་ཡང་ཀོ་ར་ཞེས་པ་བག་ལེབ་ཕོ་རིགས་དབྱིབས་ཅན་ཆ་བཞུགས་སོགས་ཀྱི་མཛད་སྒོའི་རིགས་ལ་གོང་ས་མཆོག་གི་གསོལ་ཐབ་ནས་གསོལ་མི་ཟེར། ད་ལྷ་ས་ན་དེ་དུས་ད་རུང་དེ་སྲོལ་དུ་ཡོད་ཙམ་ཡིན་མཁྱེན་གི་ན། ཆང་ཕོར་རེའི་ནང་དུ་བླུགས་ནས་འཐུང་། ད་གི་ཆི་ད་དེ་གི་ཆི་ཐམས་ཅད་འདི་ངོ་། རྒྱ་ནག་ག་མཚོན་ན་འདིའི་གི་གོམས་སྲོལ་ཐམས་ཅད་པོ་ཆེས་ལྐོག་གྱུར་ཆེས་ངོ་མཚར་ཏག་ཏག་རེད། ད་གི་ཐང་ཡིག་གི་ནང་ཞིབ་མོ་ཡོད་བྲིས་ནི་རེད་མ། ང་ཚོ་ད་ལོ་ངོ་2000གི་རྗེས་སྔོན་ཕར་ཞོག་ད་དེང་སང་གི་དུས་ཡིན་ན་འདི་ཐམས་ཅད་པོ་ལྐོག་གྱུར་ཏག་ཏག་མ་རེད་ར། འབྲེལ་བ་བཅད་དགོས་རྒྱུ་མ་རེད། ད་ད་རུང་འཚོ་བའི་ནང་ཡོད་རྒྱུ་ཟེར། ལྷག་པར་དུ་གི་ཆ་ས་མཐའི་གི་འབྲོག་ཁུལ་ད་འདི། ཆང་ཕོར་རེའི་ནང་དུ་བླུགས་ནས་འཐུང་། གསེར་དངུལ་གྱིས་བརྒྱན་ན་གཅེས་སྤྲས་ཆེ། རིགས་མཐོ་དམན་གྱི་ཁྱད་པར་མི་སོ་སོའི་དཔུང་བའི་སྟེང་ན་མཚན་མ་བཏབ་ནས་སྣང་། འདི་ནི་ཡང་བོད་ཀྱི་ཡུལ་སྲོལ་གོམས་གཤིས་འདྲ་སྐོར་ཟིག་བཤད་དགོས། ཁང་བ་ཐོག་ཚད་མང་བོ་ཅན་སྟེང་ལེབ་མོར་ཡོད་པ་བྱེད། སྟོན་ཐོག་གྲོ་ནས་སྲན་གསུམ་འདེབས། སྒོ་ཕྱུགས་སུ་གཡག་ལུག་ཕག་དང་རྟ་བཟང་བོ་དང་མ་མོ་རྒྱུག་འགྲོ་ཅན་སོགས་ཡོད། དེ་ནས་ས་གཞི་ནས་གསེར་དངུལ་ཟངས་ལྕགས་དང་གཞན་ཉེ་རྣམས་ཐོན། མི་ཤི་བའི་རོ་ས་ལ་སྦ། ཡི་གེ་ནི་མེད། ད་གི་ཅིག་གི་ཆི་ཟེར་ནི་གོ་དུ་ཞ་བཞིན། མྱི་ཤི་ཚར་ཕྱིན་ཞ་བཞིན་གི་རིག་གནས་འདི་དེང་སང་ཡིན་ན་ཡང་བོད་ཀྱི་རིག་གནས་ཀྱི་གྲུབ་ཆ་གཙོ་བོ་ཟིག་དང་རྒྱལ་སྤྱིའི་ཐོག་ག་ཙི་གེ་ཟིག་བཤད་གླེང་མང་ས་གི་སྐོར་ཟིག་རེད་ར། བཤད་གླེང་མང་ས་གི་སྐོར་ཟིག་རེད། ཡིན་ནའང་གི་ནི་དུར་ཁྲོད་ཀྱི་རིག་གནས་ཟེར་ན་ཆོག་གི། ཞ་བཞིན་ཡེད་རྒྱུ་འདི་ཕལ་ཆེར་ནང་བ་སངས་རྒྱས་པའི་ཆོས་དར་ཕྱིན་དར་ཕྱིན་གཞི་ནས་བོད་ད་དར་ནི་ཟིན་ས་རེད། ད་ཕ་དམ་པ་བོད་ཡུལ་ར་ཕེབས་ནི་མ་གཅིག་ལབ་སྒྲོན། ད་དེ་ཡབ་སྲས་ཀྱི་ཆོས་བརྒྱུད་ནས་བཞི་བཅུ་གཅོད་ཀྱི་གདམས་པ་དེ་དར་ནི་དག་ལོ་རྒྱུས་འདྲ་འདི་ཆེན་པོའི་སྐོར་ནས་རིམ་པས་རིམ་པས་དེ་ཡི་དར་ནས་འོང་ས་རེད་མ་གཏོགས་གནའ་བོའི་དུས་སུ་མི་ཤི་བའི་རོ་ས་ལ་སྦ་ཟེར། ས་འོག་ག་སྐུང་རྒྱུ། ད་གི་འདི་གི་དུར་ཁྲོད་ཀྱི་རིག་གནས་དར་ནི་ཆེ་ཟིག་མ་འགོར་ཟིག་ད་དེ་ཡང་བོད་ཀྱི་རིག་གནས་ཀྱི་ནང་ནས་འཛམ་གླིང་གི་ཐོག་རྩོད་པ་ཧ་ལས་པ་ཆེ་ནི་གི་དོན་དག་ཟིག་རེད་ལ། ད་དེ་སྔ་ན་ཀླ་ཀློ་རེད་ཟིག་ཧ་ལས་པ་སྒོ་ར་རྒྱབ་ནི་རེད་དེ་སྐོར་ར། དེང་སང་ད་དེ་ལྟ་ཚུལ་མང་ང་ཡོང་གོ་གི། ད་མ་གཞི་ད་ལྟ་ཚུལ་གཅིག་པ་ཟིག་ག་དུས་ཡིན་ན་བྱུང་རྒྱུ་མ་རེད་ད། ན་ནིང་ཟིག་ག་ཁྲིན་ཏུའུ་ནས་ང་ཡར་ར་བྲག་འགོ་ཡར་ར་ན་ནིང་གཞི་ནང་རེད། བྲག་འགོ་ཡར་ར་འོང་དུས་པེ་ཅིང་གི་རྒྱ་ཆ་ཙིག་གི་དུ་དུ་ཟིག་ན་དགོན་པ་ཟིག་གི་མཆོད་རྟེན་ཆེ་ཟིག་དགོན་རེད་ཟིག་དེ་ཡར་ར་འཇོག་གོ་གི། གསེར་རྟ་གི་དུང་དཀར་དགོན་པ་ཡིན་ས་རེད་གོ། དེ་མཆོད་རྟེན་ཆེ་ཟིག་དགོན་རེད་ཟིག་ 2011 གི་ལོ་རེད། དེ་འཇོག་གི། དེའི་ནང་གི་རྒྱ་སྐོར་ཟིག་ད་ང་ཅི་འདི་སྐོར་ར་ཁ་བརྡ་ཡིན་ནི་འདི། ང་རང་ང་དེའི་རླངས་འཁོར་ནང་བསྡད་ནི་ད་ནང་ང་རྒྱ་སྐོར་ཟིག་གི། དུར་ཁྲོད་ཀྱི་སྐོར་ར། ད་གི་སྤྱིར་བཏང་དུ་ཐམས་ཅད་པོ་ནང་ཆོས་ཡ་དད་པ་ཡོད་ནི་རྒྱ་ཏག་ཏག་རེད། བོད་ཀྱི་ནང་བསྟན་ན་ཁོང་ཅག་དཔེ་ཆ་དད་པ་ཡོད་སྤྱིར་བཏང་དགའ་ད། ད་བོད་ཀྱི་རིག་གནས་ད་གོམས་སྲོལ་གྱི་ནང་ནས་ཆེས་བཟོད་མི་ཐུབ་རྒྱུ་ཟིག་ཡོད་ནོ་ཆི་ཟིག་རེད་ཟེར་དུས་མྱི་ཤི་ཕྱིན་གསབ་རྒྱུ་བོ་དེ་རེད་ཟེར། ད་དེ་དངོས་གནས་ཆི་ཟིག་དགོས་ནི་རེད། འོ་སོ་ཡིན་ན་ཆེས་འཇིགས་སུ་རུང་བ། སྙིང་རྗེ་མེད་པ་གཏུམ་པོ་གི་ལས་ཟིག་རེད་ད་ཟེར། ད་ང་ཁྱེད་རང་ཨ་མཚར་ཁ་བརྡ་ཡིན་ནོ། ད་ང་ངོས་འཛིན་ན། དུ་ཁག་མེད་གི་ཟིག་ཁྱོད་དེ་སྣང་ཚུལ་དུ་བྱུང་ནས། ཡིན་ནའང་ཁྱོས་ད་འཛམ་གླིང་གི་ཐོག་ད་གི་ཁྱེད་ཀྱི་དུས་ཉག་རྒྱ་སྐད་གི་天葬ཟེར་ནི་རེད། ད་གི་ཆུ་ནང་ཧེ་ནི་བཟུང་水葬ཟེར་ནི་རེད། ད་གི་ས་འོག་ག་བསྡུ་ནོ་མྱིང་土葬ཟེར་ནི་རེད། ད་གི་མྱེ་སྲེག་ནོ་མྱིང་火葬ཟེར་ནི་རེད། ད་མྱི་ཤི་ཕྱིན་རོ་དུ་དེ་མི་ད་ཐབས་ལམ་མང་ཟིག་གི་ཐོག་ནས་བདག་ཡོད་ནི་རེད། དེའི་སོང་ཙིག་གི་མི་ཤི་བའི་རོ་ལ་ཁྱོད་ཚོར་བ་ཟིག་ཡོད་འདང་ཡོད་ན་ཚོར་བ་ཟིག་མེད་འདང་ཡོད་ཟིག་ང་། ཚོར་བ་ཟིག་ཡོད་འདང་ཡོད་ན་མྱེ་སྲེག་ནོ་བ་ད་འཇིགས་སུ་རུང་བ་རེད་ར། ཆུ་ནང་འཕངས་ནོ་བ་འཇིགས་སུ་རུང་བ་རེད། ས་འོག་ག་བསྡུ་ནོ་བ་འཇིགས་སུ་རུང་བ་རེད། དེ་ཚོར་བ་ཟིག་ཡོད་རྒྱུའི་དབང་དུ་བཏང་དུས་དེང་སང་རྒྱ་ཁོག་ནས་མང་ཆེ་བ་火葬ཟེར་རྒྱུ་དེ་ཡོད་ནི་རེད། ས་གི་མ་འདང་ང་། དེ་རེད་ཨ་ཟིག་འདི་དེ་རེད་ཟེར་དུས་ད་མྱེ་ནང་ང་སྲེག་དུས་ན་འཇིགས་སུ་རུང་བ་ཟིག་མི་འདུག་ན་ཅི་གི་བསམ་ནོ་འཇིགས་སུ་རུང་བ་ཟིག་ཡིན་དགོས་དོན་མེད་གི་ཨ་ཟིག་ད་ཚོར་བ་ཟིག་ཁྱོན་ནས་མེད་པའི་དབང་དུ་བཏང་བཞག་དུས་ད་ཕལ་ཆེར་གཅིག་མ་རེད་ནི་ཟིག་ཅིག་བསམ་ནི་ད་མྱེ་ནང་བསྡུ་ནི་གཉིས་ཀ་དེ་ནས་ད་ང་ཅག་འདི་ཟིན་ཙིག་གི་ད་སོ་སོའི་ལུས་འདི་མྱི་ཚེ་གང་ད་ཚེ་གང་བོ་འདི་ཚེ་གི་དུས་ཚོད་དེ་ཆེས་གཅེས་སྤྲས་ཡིན་ནི་ཅ་ལག་ཟེར་བ་ནོ་སོ་སོའི་ལུས་རེད་ར། མཐའ་མཇུག་ད་ཡང་འཕྲོ་བརླག་འགྱོ་ག་མ་བཅུག་ག་ཚེ་སྲོག་གཅིག་འཇིག་འདུག་ན་ཚེ་སྲོག་གཅིག་ད་ཚེ་སྲོག་གཞན་འཚོ་བའི་རྟེན་ཧ་ར་བསྔོས་བཞག་ནོ། ཆོས་གི་སྟེང་ནས་སྦྱིན་པའི་ཉམས་ལེན་ན་ཟེར་ནི་རེད། དེ་རེད་སོང་ཙིག་གི་ཁྱེད་ཀྱིས་ཀླ་ཀློ་རེད་ཟེར་གོ་ནི་རེད། ད་ང་ཅག་བོད་ཀྱི་འདི་高度文明ཡིན་ཟེར་གོ་ནི་རེད་ཟེར་གི། ང་ད་འདི་དཔལ་ཡོན་མཐོན་པོ་ཟིག་ཡིན་ཟེར་གོ་ནི་རེད་ཟེར། དེ་རེད་ན་གང་ལྟར་ང་ཅག་དེ་མོ་ཁ་བརྡ་ཡིན་ནི་ར། ཡིན་ན་འདི་ཅན་པོ་ད་ཡང་བོད་ཀྱི་རིག་གནས་ཀྱི་སྣང་ཚུལ་གྱི་ནང་ནས་དཔེ་མེད་ཀྱི་སྲོག་ཤིང་ཅན་ཟིག་རེད་གི། ཅིག་ད་རང་ཞོར་ར་ཟིག་བཤད་ན་རྒྱལ་བ་འབྲི་ར་མེད་གི། ད་ཞོར་ར་ཟིག་བཤད་ཙིག་གི། དངོས་གནས་དྲང་གནས་བཤད་སོང་ན་ད་ད་འཇིགས་སུ་རུང་བ་རེད། ཀླ་ཀློ་རེད་ཟེར་ནོ་ཁག་མེད་ན་ཐང་། ད་ད་མྱི་གསོན་པོ་ཟིག་ནི་ཟིག་འདང་རྒྱབ་ཙིག་གི་དེ་རིགས་གསབ་གི་ད་ཙིག་གི། ད་གང་ལྟར་དེ་མོ་ཟིག་རེད། ད་འདི་ན་རང་དེ་ཞོར་ར་བཤད་ན་མི་ཤི་བའི་རོ་ས་ལ་སྦ་ཟེར་ནོ་གི་དུར་ཁྲོད་ཀྱི་རིག་གནས་ཟེར་ན་འདི་ཞབས་ཕྱི་འདི་དར་ནི་ཆེ་ཟིག་མ་འགོར་ཟིག་ཡ། འདི་དར་ནི་མ་འགོར་ཟིག་འདི་བོད་ཆ་གི་ནང་འདི་ལྕགས་ནས་ཡོད་གི། མ་ཤི་མ་ཤི་གོང་ནས་ཁ་ཆེམས་བཞག་ནི་ད་བཟོ་གི་ཁོ་བྱ་རྩ་བ་ཉིད་ནས་མ་བྱིན་ཟེར་ནི་དེ་མོ་ཡོད་གི། ད་དེ་ད་གི་རྒྱ་བོད་དག་གཉེན་སྒྲིག་ཡིན་ནི་འདྲ་འདྲ་འདི་ཅན་པོ་དེ་ང་ཆེ་ས་དུ་སོང་ནས་ཆེས་ལྕགས་ས་བོ་འདི་རེད། ཤི་དུས་ཅི་གི་གསབ་རྒྱུ། ད་དེ་རྩ་བ་ཉིད་ནས་མི་དགོས་ཟེར་མ་ཤི་གོང་ཟེར་ནས་ཁ་ཆེམས་བཞག་ནི། དེ་གི་ད་དངོས་གནས་བསམ་བློ་བཏང་ན་ད་གང་ལྟར་ཚོར་བ་ཡོད་འདང་ཡིན་ན་ནི་ད་གཅིག་པ་རེད་ཆ་ཚང་། མེད་འདང་ཡིན་ན་ནི་ད་དེ་དཔལ་ཡོན་མཐོན་པོ་ཟིག་རེད་བསམ་གི། ད་གང་ལྟར་འདི་རེད། ཡ་ཡི་གེ་ནི་མེད། རྩིས་བྱེད་ཚེ་ཤིང་བུ་ལ་རྟགས་འདེབས་པ་དང་སྐུད་པ་ལ་མདུད་པ་བོར་ཏེ་བྱེད་ཟེར། ད་ཡི་གེ་མེད། ད་ཡི་གེ་མེད་པ་འདི་གནའ་བོའི་ཐང་གི་ཡི་གེའི་ནང་སྐབས་དེ་དུས་བོད་ད་ཡི་གེ་མེད་ཟེར་ནས་མེད་ཟེར་རྒྱུ་བོ་དེ་ང་ཚོ་བཙན་པོ་སྲོང་བཙན་སྒམ་པོའི་རིང་ནས་ཡི་གེ་འདི་དར་འདུག་ནི་རེད། དེ་ན་འདི་ཡི་གེ་མེད་ཟེར་རྒྱུ་དེ་བོད་ཀྱི་ལོ་ཚོད་ག་དུས་ཟིག་ལ་བཤད་ནི་ཡིན་པ་དེ་འདི་ནང་གསལ་བོ་མེད་གི། དེ་སྐབས་དེ་ཐང་གི་ནང་འདི་ག་དུས་བོད་ད་ཡི་གེ་ཡོད་མེད་དེ་གི་དུས་ཚོད་འདི་གསལ་བོ་ཟིག་བཤད་ཚིག་གི་འདི་ཡང་བཤད་གཞི་གལ་ཆེན་ཟིག་རེད། བོད་ད་གནའ་དུས་ཡི་གེ་ཡོད་མེད་འདི་ཡང་དེང་སང་ལོ་རྒྱུས་ཀྱི་སྟེང་ནས་རྩོད་གཞི་ཆེན་པོ་ཟིག་ཆགས་འདུག་ནི་རེད། སྲོང་བཙན་ཡར་སྔོན་ན། ད་གཡུང་དྲུང་བོན་གྱི་ལུགས་འཛིན་པ་རྣམས་ཀྱིས་བཙན་པོ་སྲོང་བཙན་ཡར་ནང་བོད་ད་ཡི་གེ་མང་ཡོད་གསུང་གི་ནི་རེད། ད་དེ་ལོ་རྒྱུས་ཀྱི་དཔྱད་གཞི་ངེས་ཅན་ཟིག་གི་ཐོག་ནས་འཇོག་གི་ཡོད། ད་ཡང་གཅིག་བྱས་ན་སོ་སོའི་རིག་གནས་ཁུངས་བཙན་པོ་ད་ཕུགས་རྒྱང་རིང་བོ་ཡིན་པའི་སྒྲུབ་བྱེད་ཙམ་ཡིན་ན་ནི་ཡང་རེད་ར། རེད།